སྐུ་ཁམས་བཟང་། ད་ལན་སྲོལ་རྒྱུན་རྩིས་རིག་ཀྱང་ཚན་རིག་ཡིན་པའི་སྐོར་གྱི་ཚིགས་བཅད་ཞིག་ངོ་སྤྲོད་ཞུ་ཡ་ཡིན། དེ་ཡང་སྨན་རྩིས་གཉིས་ཀྱི་མཁས་དབང་ཁྲོ་རུ་ཚེ་རྣམ་རིན་པོ་ཆེའི་གསུང་ལས། ནམ་མཁའི་གོ་ལ་12ཁྱིམ་གྱི་གཞིར། རྒྱུ་སྐར་ལྷ་མོས་འཛུམ་གྱིས་བསུས་པའི་མོད། དྲང་སྲོང་གཟའ་དགུ་ལེགས་ཉེས་སྟོན་པའི་རྩིས། དུས་བཞི་བླང་དོར་སྟོན་པའི་ཚན་རིག་ཡིན། ཞེས་གསུངས་པའི་ཚིགས་བཅད་འདིའི་གོ་དོན་ཏོག་ཙམ་ཞུས་ན། སྤྱིར་བཏང་དེང་དུས་འཛམ་གླིང་ཤར་ནུབ་ག་རེ་མི་ཡིན་ནའི་ཡང་སྲོལ་རྒྱུན་རྩིས་རིག་སྐོར་བཤད་པ་ད་གར་ལམ་སང་དོགས་པ་འདྲ་པོ་ཞིག་ཡོང་གི་ཡོད་པ་ནི། རིག་གནས་དེ་ཚན་རིག་དང་མཐུན་གྱི་ཡོད་དམ་མེད། ཡང་ན་འདི་ཚན་རིག་ཁོངས་སུ་གཏོགས་ཐུབ་ཀྱི་ཡོད་དམ་མེད་བསམ་པ་དེ་རེད། དེ་ཡང་ཕྱོགས་གཅིག་ནས་བལྟས་ན་དེ་བདེན་པ་འདྲ་པོ་ཞིག་རེད། ཡིན་ཡང་དོན་དག་ངོ་མའི་ཐོག་ནས་བཤད་ན། སྲོལ་རྒྱུན་རྩིས་རིག་གི་རིག་གནས་ནང་ལ་ཡང་ཚན་རིག་གི་ལྟ་གྲུབ་དང་མཐུན་པའི་ཆ་མང་པོ་ཡོད་རེད་ལ། མི་མཐུན་པའི་ཆ་ཡང་ཡོད་རེད། འོན་ཀྱང་གོང་ཞུས་ཚིགས་བཅད་དེའི་དགོངས་དོན་ནི། དེང་གི་གནམ་རིག་སྐར་རྩིས་དང་ཤིན་ཏུ་མཐུན་པོ་ཡོད་རེད། དེ་ནི་གོང་ཞུས་ཚིགས་བཅད་དེ་ལ་ངོ་སྤྲོད་རིམ་པ་གཉིས་ཀྱི་སྒོ་ནས་ཞུ་ཡ་ཡིན། དང་པོ། ཚིགས་བཅད་འདིའི་རྩོམ་མཁན་གྱི་ངོ་སྤྲོད་ཏོག་ཙམ་དང་། གཉིས་པ། ཚིགས་བཅད་འདི་ཚན་རིག་དང་མཐུན་ཚུལ་དང་། དེའི་འབྲུ་དོན་འགའ་ཤས་ཀྱི་ངོ་སྤྲོད་ཞུ་ཡ་ཡིན། ཐོག་མར། ཚིགས་བཅད་འདི་གསུང་མཁན་ནི་ཁྲོ་རུ་ཚེ་རྣམ་རིན་པོ་ཆེ་ཞེས་པ་བོད་ཀྱི་སྨན་རྩིས་གཉིས་ཀྱི་མཁས་དབང་ཙམ་མ་ཟད། ནང་པའི་ཆོས་བརྒྱུད་འཛིན་མཁན་གྱི་མཁན་པོ་ཞིག་ཀྱང་རེད། ཁོང་ནི་སྤྱི་ལོ་1926གནམ་ལོ་མེ་སྟག་ལོ་ལ་འཁྲུངས་པ་དང་། སྤྱི་ལོ་2004ལོར་བོད་ལུགས་ལྟར་ན་དགུང་ལོ་79དང་། ཕྱི་ལུགས་78འཁེལ་བ་དང་། གནམ་ལོ་ཤིང་སྤྲེལ་ལོར་སྐུ་མྱ་ངན་ལས་འདས་པ་རེད། དེ་ནས་གཉིས་པ་དེ་ལ་གོང་ཞུས་ཚིགས་བཅད་འདི་ཚན་རིག་དང་མཐུན་པའི་རྒྱུ་མཚན་དང་པོ་ག་རེ་རེད་ཟེར་ན། དེང་དུས་གནམ་རིག་སྐར་རྩིས་དང་སྲོལ་རྒྱུན་སྐར་རྩིས་གཉིས་ཀ་ཡི་རྩ་བའི་རྨང་གཞི་ནི་ཨང་རྩིས་ཡིན་པ་དང་། ཨང་རྩིས་ནི་ཚན་རིག་གི་གཞུང་ལུགས་ཀུན་གྱི་རྩ་བའི་གྲུབ་གཞི་ཞིག་དང་། གནམ་རིག་སྐར་རྩིས་ཀྱི་གཙོ་བོ་གྲུབ་ཆ་ཞིག་ཡིན་པ། བོད་ཀྱི་རྩིས་རིག་དང་དེང་དུས་ཚན་རིག་གཉིས་ཀའི་ནང་གཅིག་པ་གཅིག་རྐྱང་རེད། དེ་མ་ཟད། ཨང་རྩིས་ནི་ལྷ་ཡི་སྐད་རེད་ཅེས། དེང་དུས་ཚན་རིག་མཁས་དབང་ཨལ་པར་ཨན་སི་ཊན་གྱིས་ཡང་གསུངས་ཡོད། རྒྱུ་མཚན་གཉིས་པ་ནི། གཟའ་སོ་སོའི་འཁོར་རྩིས་ཀྱི་དཀྱིལ་འཁོར་ཟེར་ནའང་རེད། ཡང་ན། གཟའ་དེ་ཚོའི་ལོ་རེའི་དུས་ཡུན་བརྩི་དུས་ཀྱང་དེང་དུས་གནམ་རིག་སྐར་རྩིས་དང་སྲོལ་རྒྱུན་སྐར་རྩིས་གཉིས་པོ་ཕལ་ཆེ་བ་ཧ་ལམ་མཐུན་གྱི་ཡོད། རྒྱུ་མཚན་གསུམ་པ་ནི། ཉི་ཟླ་གཉིས་ཀྱི་འཁོར་འགྲོས་ཀྱི་རྐྱེན་པས་ས་ཡི་གོ་ལའི་སྟེང་དུ་དུས་བཞི་འཁོར་ཚུལ་ཀྱང་རིག་པའི་གཞུང་ལུགས་གཉིས་ཀར་ནང་གསལ་སྟོན་བྱེད་ཐུབ་ཀྱི་ཡོད་པ་ཚན་རིག་དང་མཐུན་པ་ཡིན། དེ་ནི་གོ་བདེ་པོ་བྱས་ནས་བཤད་ན། གོང་གི་རྒྱུ་མཚན་གསུམ་པོའི་ནང་ལ། ནམ་རྒྱུན་ཚན་རིག་དང་བརྟག་དཔྱད་བྱེད་ལུགས་ནང་གི་དྲི་བ་ག་རེ་རེད་ཟེར་བ་དང་། ག་འདྲ་བྱས་ནས་བྱུང་བ་རེད། ག་དུས་བྱུང་བ་རེད། ག་པར་བྱུང་བ་རེད་ལ་སོགས་པའི་དྲི་དོན་རྣམས་ཀྱི་བརྒྱུད་རིམ་ཀྱང་ཡོད་པས་ཚན་རིག་གི་ལམ་སྲོལ་དང་མཐུན་པ་ཡིན། འོན་ཀྱང་ཚང་མས་ཧ་གོ་ཡ་གཅིག་ནི། གཟའ་སྐར་གྱི་འཁོར་ཚུལ་ཞིབ་ཕྲ་དང་ཉི་ཟླའི་བགྲོད་པའི་ལམ་ནས་དུས་བཞི་བྱུང་ཚུལ་སོགས་ཞིབ་ཕྲའི་གནས་ལུགས་ལ་བརྟག་དཔྱད་བྱེད་སྐབས་ཉིན་རེ། ཟླ་རེ། ལོ་རེ་ལྟ་བུའི་དུས་ཡུན་ཐུང་ངུ་ནང་བསྡོམས་རྩིས་རྒྱབ་ཐུབ་ཀྱི་མ་རེད། འདི་ནི་ལོ་12 60 ལོ་100སོགས་ལོ་ཚོགས་མང་པོའི་ནང་གི་ཉམས་མྱོང་དང་ཟིན་བྲིས་ལ་སོགས་ལ་བརྟེན་དགོས་ཀྱི་ཡོད་པས། ཏོག་ཙམ་དཀའ་ལས་ཁག་པོ་རེད། དཀའ་ངལ་དེ་ཡང་དེང་དུས་ཚན་རིག་དང་སྲོལ་རྒྱུན་བོད་རྩིས་རིག་པ་གཉིས་ཀར་གཅིག་པ་རེད། དེ་ནས་གོང་གི་ཚིགས་བཅད་ནང་གི་མིང་ཚིག་ཁ་ཤས་ཀྱི་གོ་དོན་ཏོག་ཙམ་ཞུས་ན། གོ་ལ་ཟེར་བ་ལེགས་སྦྱར་གྱི་ཟུར་ཆག་སྐད་རེད་ལ། དེའི་གོ་དོན་མང་པོ་ཡོད་རེད་ལ། དེང་དུས་ཕལ་ཆེ་བས་འཛམ་གླིང་ཟེར་བ་དེ་དང་འདྲ་བོ་རེད། དེ་ལ་དབྱེ་བ་གནམ་གྱི་གོ་ལ་དང་ས་ཡི་གོ་ལ་གཉིས་ཡོད། ཁྱིམ་12ཀྱི་ངོས་འཛིན་ལུགས་ཀྱང་གནའ་དེང་རིག་གཞུང་གཉིས་ཀ་ནང་ལ་གཅིག་པ་ཡོད་རེད། གཟའ་ཟེར་དུས་མི་མང་པོས་ལམ་སེང་བདུན་ཕྲག་ནང་གི་གཟའ་དེ་ལ་གོ་གི་རེད། རྩིས་གཞུང་ལྟར་བྱས་ན་གཟའ་ལ་དབྱེ་བ་མང་པོ་ཡོད་རེད། ཡིན་ནའི་སྟབས་བདེ་ཤོས་དེ་གཟའ་དེ་གཉིས་ལ་དབྱེ་གི་ཡོད། དང་པོ་དེ་རེས་གཟའ་དང་གཉིས་པ་དེ་ནམ་མཁར་འཁོར་བཞིན་པའི་གཟའ་དེ་ཚོ་རེད། རེས་གཟའི་སྐབས་ཀྱི་གཟའ་བདུན་ལས་ཡོད་མ་རེད་ལ། གཞན་ནམ་མཁའི་གཟའ་སྐོར་བཤད་དུས་དབྱེ་བ་ལྔ་རུ་ཕྱེ་བ་དང་བརྒྱད་དགུ་10སོགས་སུ་ཕྱེ་གི་ཡོད། བོད་སྐད་ནང་རེས་གཟའི་སྐབས་ཀྱི་གཟའ་དང་ནམ་མཁའི་གཟའ་རྣམས་ཀྱི་མིང་གཅིག་པ་གཅིག་རྐྱང་བེད་སྤྱོད་བྱེད་ཀྱི་རེད། ཡིན་ན་ཡང་ཕྱི་ལུགས་ལ་ དེ་གཉིས་ཀྱི་མིང་ལ་ཁྱད་པར་ཡོད་རེད། དཔེར་ན་ང་ཚོས་རྒྱུན་དུ་དེ་རིང་རེས་གཟའ་གང་རེད་ཟེར་དུས་ཕུར་བུ་རེད་ཟེར་བ་དང་། ནམ་མཁར་ཡོད་པའི་གཟའ་དེའི་མིང་ཡང་ཕུར་བུ་ཟེར་གྱི་ཡོད། ཡིན་ན་ཡང་དབྱིན་སྐད་ནང་ལ་རེས་གཟའི་སྐབས་ཀྱི་གཟའ་ཡི་མིང་དང་ནམ་མཁའི་གཟའ་གཉིས་པོའི་མིང་ཚིག་ལོགས་ཀ་རེད། རེས་གཟའ་ལ་གཟའ་ཕུར་བུ་ཉིན་Thursday་ཟེར་བ་དང་ནམ་མཁའི་གཟའ་ལ་Jupiter་ཟེར་བ་ལྟ་བུ་རེད། ད་མདོར་གཅིག་བསྡུས་ནས་བཤད་ན་བོད་ཀྱི་རྩིས་རིག་པའི་ནང་དུ་བལྟས་ཡོད་པའི་གོ་ལའི་སྐོར་དང་ཁྱིམ་12་ཀྱི་ངོས་འཛིན་ལུགས་སོགས་དང་། རྒྱུ་སྐར་ལ་བལྟས་ནས་ཉི་ཟླའི་བགྲོད་པ་བརྟག་ཚུལ་དང་གཟའ་སོ་སོའི་དཀྱིལ་འཁོར་སོགས་ཀྱི་སྐོར་ནི་དེང་དུས་ཚན་རིག་གི་ཆ་ཤས་གནམ་རིག་སྐར་རྩིས་དང་གཅིག་པ་རེད་ཅེས་ཞུས་པ་དང་སྦྲགས་མཚམས་དེ་ནས་ཞུ་མཚམས་ཞུ་གི་ཡིན། ཐུགས་རྗེ་ཆེ།